འོ་ལགས་སོ། ད་ལྷན་རྒྱས་ཞོགས་པ་བདེ་ལེགས། དེ་ནི་དྭགས་ལྷ་སྒམ་པོ་གི་གདན་རབས་བཞི་པ་དྭགས་པོ་འདུལ་འཛིན་གྱི་རྣམ་ཐར་གྱི་སྐོར་ནས་གང་ཐུབ་ཐུབ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་ནི་དྭགས་པོ་འདུལ་འཛིན་ཞུ་ཡག་འདི་ཁོང་འདི་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་དེ་ནི་འགྲོ་བའི་འདྲེན་མཆོག་འདུལ་འཛིན་ཆེན་པོ་ཞབས་སུ་གསུངས་བཞག་ཡོད་རེད། ད་ཁོང་གི་འཁྲུངས་ཡུལ་འདི་དྭགས་པོ་ཡུལ་སྟོད་ཀྱི་ཁུལ་རེད། ད་ལྟ་ལྷ་གསོལ་ཟེར་འདུག་བ། ད་དེ་གི་ཕུ་ད་ལྟ་ཡོངས་གྲགས་ཀྱི་ལམ་ཆེ་འདྲ་བོ་ཅིག་དྭགས་པོ་སྤ་ཐང་ལ་ཟེར་འདུག་བ། དེ་ལམ་རྒྱུད་འཁེལ་བསྡད་ཡོད་རེད། འོ་དེ་ཟི་གར་ཟེར་ཡ་དེ་བོན་པོ་ཡིན་པ་རིགས་ཁོ་རང་། འོ་ཆོས་རྗེ་མདོ་སྡེ་ཟེར་ཡ་ཅིག་ལ་བུ་ཆེ་བ་ལ་གཉིས་ཏེ། དེ་ནས་འབྲིང་བ་ལ་ཤེར་ཆུང་དང་དེ་ནས་ཆུང་བ་མཁན་རིན་པོ་ཆེ་ཁོང་རྣམ་པ་གསུམ་སྐུ་མཆེད་གསུམ་བྱོན་པ་རེད། ད་ཁོང་འཁྲུངས་པའི་ལོ་འདྲ་བོ་དེ་ཡིན་ན་རབ་བྱུང་གཉིས་པ་གི་ཤིང་སྟག་གི་ལོ་ལ་འཁེལ་བསྡད་ཀྱི་འདུག་བ། སྤྱི་ལོ་བྱས་ན་1134་ལོ་ལ་འཁྲུངས་སོང་རེད། ད་དེ་ཁོང་དང་འགྲོ་མགོན་ཕག་མོ་གྲུ་པའི་གི་སློབ་མ་ཡེར་པ་ཡེ་ཤེས་བརྩེགས་ཟེར་ཡོད་རེད། ཁོང་རྣམ་གཉིས་དགུང་མཉམ་འདྲ་བོ་ཆགས། ད་ཁོང་གི་གཅེན་པོ་གཉིས་པོ་དེ་དེ་ནས་རྗེ་མཉམ་མེད་སྒམ་པོ་པའི་གི་ཞབས་ལ་གཏུགས་ནས་སློབ་མར་གྱུར་སོང་རེད། ད་ཁོང་གི་གཅེན་པོ་གཉིས་ཀྱིས་སྒྲུབ་རྒྱགས་སྐྱེལ་བ་ལ་དེ་ནས་སྒྲུབ་གནས་དྭགས་ལྷ་སྒམ་པོ་ལ་ཅིག་ཕེབས་དུས་དེ་རྗེ་མཉམ་མེད་སྒམ་པོ་པ་ཆེན་པོ་དེ་ཞལ་མཇལ། ཐོག་མར་ཞལ་འདྲ་བོ་དེ་ནས་མཇལ། དེ་ནས་ད་ཁོང་ཡང་དད་པ་དཔག་ཏུ་མེད་པ་སྐྱེས་ནས་དེ་ནས་ཆོས་འབྲེལ་དེ་ཞུས་ཡོང་དུས་དེ་ནས་རྗེ་མཉམ་མེད་སྒམ་པོ་པ་གིས་སྒྲོལ་མ་དཀར་མོ་ཡིད་བཞིན་འཁོར་ལོ་གི་སྐོར་དང་དེ་ནས་མགོན་པོ་གི་རྗེས་གནང་ཕྱག་རྒྱ་ཆེན་པོ་གི་ངོ་སྤྲོད་དེ་ཚོ་ཐུགས་བརྩེ་བ་ཆེན་པོ་གིས་གནང་ཡོང་། དེ་འདྲས་ཀྱི་ཐོག་ནས་ཁོང་ལ་དཔེ་ཐུན་མོང་མ་ཡིན་པའི་གི་མོས་གུས་འདྲ་བོ་སྐྱེས། ད་རབ་ཏུ་བྱུང་དགོས་ཀྱི་དགོངས་ནས་དེ་ནས་ཀྱི་རབ་ཏུ་བྱུང་བའི་བློ་སྐྱེས། དེ་གནས་སྐབས་སུ་དེ་ནས་གནོབ་སྒོམ་བྱུང་ཞུ་བ་ལ་དེ་ནས་ཐོག་མར་རབ་ཏུ་བྱུང་། འདུལ་བའི་སྐོར་ལ་ཡང་གསན་བསམ་གང་ཐུབ་ཐུབ་ཅིག་གནང་། ད་དེ་ནས་དེའི་རྗེས་ལ་དགུང་ལོ་འདྲ་བོ་ཡར་ཏག་ཏག་ལོངས་ཡོང་དུས་མཁན་པོ་དེ་ཉིད་ཀྱི་དྲུང་དུ་དེ་ནས་ད་དགེ་སློང་གི་སྡོམ་པ་ཟེར་ན་རེད། བསྙེན་རྫོགས་ཀྱི་སྡོམ་པ་འོ་ད་དེ་འདྲས་ཅིག་ཞུས་གནང་བ་རེད་འདུག་ད་དེའི་བསྙེན་རྫོགས་གནང་བའི་ནུབ་མོ་དེ་ནང་ལ་དེ་ནས་ཁོང་གི་གཙང་པོ་ཅིག་ལ་མི་མང་པོ་ཅིག་བསྒྲལ་བའི་གི་ད་རྨི་ལམ་འདྲ་བོ་ཞིག་རྨིས་ནས། ད་དེ་ནས་ཕྱིས་སུ་དེ་ཁོང་འགྲོ་དོན་ཆེན་པོ་འབྱུང་བའི་ལྟས་ཡིན་པ་དེ་འདྲས་དགོངས་པ་རེད། ད་དེ་ནས་དགེ་བཤེས་མདོ་མཁར་བ་ཟེར་བ་ལ་དེ་ནས་ཕར་ཕྱིན་གྱི་སྐོར་དེ་ཚོ་ཆ་ཚང་གསན། ད་དེ་ནང་ལ་དཔེ་རྣམ་གཡེང་ཆེན་པོ་ཞེ་པོ་ཅིག་བྱུང་ནས་འདུ་ལོང་འདྲ་པོ་བྱས་ནས་སློབ་གྲྭ་བར་བ། དེ་ནས་རྣམ་གཡེང་ཆེན་པོ་བྱུང་དུས་དེ་ནས་ཁོང་ཤ་མི་འདུལ་འཛིན་གྱི་དྲུང་དུ་ཕེབས་ནས། ད་དེ་སྐབས་དེ་དུས་འདུལ་བ་འཛིན་པ་མང་པོ་ཞེ་པོ་ཡོང་པའི་སྐབས་རེད་འདུག་མཚན་ལ་ཡང་འདུལ་འཛིན་འདུལ་འཛིན་ཟེར་ཐོགས་བསྡད་པ། ཨོ་ད་དེ་འདྲའི་སྐབས་རེད་འདུག་ད་དུས་ཕྱིས་སུ་འདུལ་འཛིན་འདུལ་འཛིན་ཟེར་ཡ་ཐོགས་བསྡད་པ་དེ་ཉུང་རུ་ཉུང་རུ་ཕྱིན་རེད་བ། ལོ་རྒྱུས་ཀྱི་འཕེལ་རིམ་འདྲ་བོ་ཅིག་གི་ཐོག་ནས། ད་དེ་ཤ་མི་འདུལ་འཛིན་གྱི་དྲུང་དུ་ཕེབས་ནས་དེ་ནས་ཐོག་མར་ཆོས་གསུངས་པ་དང་བཅས་ནས་རྟེན་འབྲེལ་ཡང་ཡག་པོ་བྱུང་། ད་ཁོང་གི་སྐུ་མདུན་ལ་དཔེ་འདུལ་བ་མཐའ་དག་ལ་དཔེ་ཆ་ཚང་བའི་ཞིབ་ཆ་དང་བཅས་པའི་བསླབ་སོང་དུས་དེ་ནས་སློབ་མ་ཤ་མི་འདུལ་འཛིན་ཐུགས་དགྱེས་པོ་བྱུང་། ད་དེའི་སྐབས་སུ་ཁོང་གིས་ད་སྔོན་མ་ཡིན་ན་ཟུར་ཆོས་པ་ཟེར། ད་དེང་སང་ཡིན་ན་ཟུར་ཁྲིད་གནང་མཁན་འདྲ་བོ་ཞུ་འདུག་བ། ད་དེ་འདྲ་ཡིན་ན་ཡང་མཛད་པའི་གི་འགན་འཁྱེར། ཨོ་དེ་འདྲའི་ནང་ནས་ཁོང་མཁྱེན་རབ་ཀྱི་བདག་པོ་འདྲ་བོ་ཡང་རིམ་པས་རིམ་པས་ཆགས་ཡོང་། ད་སྐབས་དེ་དུས་ཅིག་ལ་གློ་བུར་དུ་སྙུན་དྲག་པོ་ཞེ་པོ་ཅིག་བྱུང་ནས། ཨོ་དེ་རྐྱེན་བྱས་ཚར་དུས་དེ་ནས་ད་ཁོང་གིས་དེ་རྐྱེན་བྱས་ཡོང་དུས་ཨོ་ད་གཞུང་བཤད་ཅིག་ཁྲིད་དུ་བཞག་བཞག་ན་དགའ་ས་རེད་ན། ཉམས་ལེན་འདྲ་བོ་ཅིག་གི་གདེང་ཐོབ་པ་ཅིག་མེད་ན་ད་དེ་རྐྱེན་འདྲ་བོ་ཅིག་ཡོང་དུས་ཁྱོན་ནས་གླགས་འདྲ་བོ་འཁེལ་གི་མི་འདུག་དགོངས་ནས་དེ་ནས་སློབ་དཔོན་འགོག་པ་ཚུལ་ཁྲིམས་སྙིང་པོ་དྲུང་དུ་བྱོན་སོང་རེད། དེ་སློབ་དཔོན་འགོག་པ་ཚུལ་ཁྲིམས་སྙིང་པོ་ལ་དེ་ནས་ད་ཉམས་ལེན་གྱི་ཕྱི་ལོགས་ཀྱི་ཆོས་དོན་དུ་ཅིག་རྐྱེན་ཐེག་པ་ཅིག་གི་ཆོས་ཞུ་ཡོང་དུས་དེ་ནས་རྗེ་མཉམ་མེད་སྒམ་པོ་པ་ཆེན་པོ་ལས་བརྒྱུད་ཡོང་བའི་གི་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ཟབ་ཆོས་མང་པོ་ཅིག་ཡོད་རེད་པ། དེ་ཚོ་རིམ་པས་རིམ་པས་གནང་། དེ་ནས་ཡུན་རིང་པོ་སློབ་དཔོན་སྒོམ་ཚུལ་གྱི་ཕྱག་ཕྱི་བ་བྱས་ནས་ཕེབས་ནས། སྐབས་ཅིག་ལ་དེ་ནས་ཉ་མོ་ཁ་ཟེར་ས་དེ་ནང་ལ་སློབ་དཔོན་སྒོམ་ཚུལ་གྱི་ཚོགས་ཀྱི་འཁོར་ལོ་ཅིག་མཛད་པའི་སྐབས་སུ་དེ་ནས་མདོ་སྡེ་དཀར་པོ་དང་དེ་ནས་སྲས་མོ་དཀར་པོ་ཟེར་བ་ཡོངས་གྲགས་གཉིས་འཁྲུག་པ་ཤོར་བྱས་པས་དེ་ཚོགས་ར་ཀུ་རེ་པའི་ཟང་ཟིང་ཟིག་བྱས་ནས་ཚང་མ་དཔེ་ཀུ་ཅོ་ཆེན་པོ་དེ་འདྲ་བྱུང་གི་རེད། ད་དེའི་སྐབས་སུ་དཔེ་སློབ་དཔོན་སྒོམ་ཚུལ་དཔེ་ཐུགས་རབ་ཏུ་སྐྱོ་ནས་ད་འདུལ་བ་འཛིན་པ་ལ་ད་ཤོག་ཟེར། ད་ང་གཉིས་རྒྱུགས་འགྲོ་ཟེར། ད་འདི་འདྲས་ད་བསྡད་རྒྱུ་མི་འདུག་གསུངས་རེད། ད་ཕྱིན་ཆད་ཚོགས་དེ་འདྲས་བྱེད་རྒྱུ་མི་འདུག་འདི་འདྲས་ཚོགས་འཁོར་དང་འདི་འདྲས་འདུ་འཛོམས་བྱེད་རྒྱུ་མི་འདུག་ད་ངས་སྔར་མང་པོ་ཅིག་བྱས་བཞག་པ་རེད། དེ་ཁྱོད་ཀྱི་མདུན་ལ་བཤགས་པ་ཕུལ་གྱི་ཡིན། ད་དེ་འདྲས་དེ་མི་འདུག་ད་ངའི་གདན་སའི་བྱ་བ་དེ་ཚོ་ཡང་ཁྱོད་ཀྱིས་བྱེད་དགོས་རེད་ཟེར་དེ་འདྲས་བཀའ་གནང་འདུག་ད་བཀའ་གནང་དུས་དེ་ནས་འདུལ་འཛིན་གྱིས་དེ་ནས་ད་རྗེས་ལ་ཚོགས་ཞེས་པའི་བྱ་བ་དེ་ཚོ་སྐུ་ད་ཅིག་བཞག་མ་ཤོར་རོགས་ཞེས་མུ་མཐུད་ནས་ཅིག་གནང་རོགས་ཞེས་ཟེར་དེ་འདྲའི་གསོལ་བ་ནན་ཏན་བཏབ་ན་ཡང་དེ་རྗེ་སྒོམ་ཚུལ་གྱིས་ཁྱོན་ནས་ཞལ་མ་བཞེས་རེད། ད་འདི་དགེ་བ་མ་ཡོང་པ་ཞིག་སྡིག་པ་ཆགས་འགྲོ་གི་འདུག་དེ་དངོས་གནས་བདེན་པ་རེད་བ། ད་ཕྱིས་སུ་གི་བྱ་བ་མང་པོ་ཅིག་གོ་ཅིག་ཕོ་ཚུགས་འདྲ་བོ་ཅིག་ད་དེ་འདྲའི་གི་ཐོག་ནས་ཅིག་འགྲོ་དེར་མ་གཏོགས་ཆོས་ལ་ཕན་བསམ་པ་ཅིག་རྩ་བ་ནས་མེད་རེད་བ། ཅིག་སྦྱིན་བདག་དེ་ཚོ་ཆགས་སྡང་རྐྱང་རྐྱང་ལངས་ནས་སྦྱིན་བདག་འགྲན་རྩོད་འདྲ་བོ་བཟོ་བསྡད་ནས་དེ་སྦྱིན་བདག་འགྲན་རྩོད་ལངས་ན་ཆགས་སྡང་སྤེལ་འགྲོ་བ་རེད། ཆགས་སྡང་སྤེལ་ཚར་དུས་དེ་ཆོས་ཆགས་མེད་རེད་བ། ད་དེ་དུས་ནས་ཁོང་རྣམ་པས་དགོངས་ཀྱི་འདུག་བ། དེ་ཡག་ཤག་རེད། ད་དེ་མ་གཏོགས་དེང་སང་འདྲ་བོ་བྱས་ན་དེ་ད་མུ་མཐུད་ནས་བྱས་ན་ཡོང་འབབ་འདྲ་བོ་དེ་ཆེ་འདུག་ཟེར། དེ་མུ་མཐུད་ནས་གནང་བསྡད་ཀྱི་རེད་བ། དེ་ཁུངས་མེད་ས་དེ་འདྲ་ལ་ཡོང་འབབ་ཡོང་ཡ་ཐབས་ཤེས་མང་པོ་བཟོ་བསྡད་ཀྱི་འདུག་བ། བཀའ་བརྒྱུད་གོང་མ་དེ་ཚོ་དེ་འདྲ་གནང་མེད་པ་རེད་འདུག་བ། ད་སྐབས་དེ་དུས་འདུལ་འཛིན་གྱི་ཐོག་ལ་ད་གདན་ས་ཅན་ག་དེ་ངས་ག་བ་ཡོང་གི་རེད་བསམ་པ་རེད། དེ་ནས་ཁོང་དེ་འདྲས་དགོངས་པ་རེད། དེ་ནས་ལོ་མང་པོ་མ་སོང་བ་ལ་དེ་ཆོས་རྗེ་སྒོམ་ཚུལ་སྐུ་བདེ་བར་གཤེགས་སོང་རེད། ད་དེའི་གདན་ས་ལ་ཆོས་རྗེ་སྒོམ་ཆུང་རིན་པོ་ཆེ་ཤེས་རབ་བྱང་ཆུབ་བཞུགས་བཞུགས་རེད། དེ་ཁོང་ལོ་2་ཙམ་ལ་དེ་ནས་སྐུ་ཚེ་མ་ཐུབ་པ་རེད། སྐུ་ཚེ་མ་ཐུབ་དེ་སྐབས་དེ་དུས་ད་རྗེ་ཁུ་དབོན་གཉིས་ཀྱི་སློབ་མ་སློབ་མ་ཤོ་ཀུན་པ་ལ་སོགས་པ་ད་བུ་ཆེན་མང་པོ་ཅིག་བཞུགས་བསྡད་ཡོད་པའི་སྐབས་རེད། དེ་ད་རྗེ་སྒོམ་ཚུལ་གྱིས་རྗེ་འདུལ་བ་འཛིན་པ་ཁོང་རང་ལ་དེ་དགོངས་པ་གཏད་བཞག་རེད་བ། གཏད་བཞག་དུས་དེ་ནས་རབ་བྱུང་གསུམ་པ་གི་ནང་ཚན་ཆུ་སྦྲུལ་ལོ་རེད། ད་སྤྱི་ལོ་1173་གྱི་ལོ་ཙམ་གྱི་ལོ་མཇུག་ཙམ་ལ་དེ་ནས་ད་མཉམ་མེད་དྭགས་པོ་རིན་པོ་ཆེ་གིས་ད་སྒྲུབ་བརྒྱུད་ཀྱི་བསྟན་པའི་སྙིང་པོ་སྲོག་ཤིང་འཛིན་ས་གི་ད་གདན་སའི་གི་ཁྲི་དེ་ན་ཡང་ཁོང་རྣམ་པའི་གསོལ་བ་བཏབ་པར་བརྟེན་ནས་ཡང་བསྐོས་སོང་རེད། དེ་གདན་ས་རུ་བཞུགས་དུས་དེ་ཕྱི་ནང་ཀུན་ཏུ་དེ་ནས་ཅིག་ལས་ཀ་བྱ་ཡ་ཅིག་དཀའ་ལས་ ལེ་འདྲ་བོ་ཁར་ཁར་འདྲ་བོ་ཅིག་ཕྱིན་ནས་ཁོང་གདུང་རྒྱུད་པ་མ་རེད་བ། ད་སྐབས་དེ་དུས་གདུང་རྒྱུད་ལ་ཅིག་ཞེ་དྲག་བརྩི་བསྡད་ཡ་བླ་མ་གི་སྐུ་ཉེ་དེ་ཚོ་ལ་ཞེ་པོ་བརྩི་ཡ་གི་གོམས་གཤིས་འདྲ་བོ་ཡོད་བསྡད་པའི་སྐབས་ཅིག་རེད་འདུག་བ། དེ་ནས་གྲྭ་པ་དེ་ཚོ་དེ་ནང་མ་ཞུགས་པ་བྱས་ཕྱོགས་གཞན་དག་ལ་ཕར་ཁོང་ལ་དེ་ཙམ་གྱི་བརྩི་འཇོག་འདྲ་བོ་མ་བྱས་པ་བྱས་དེ་འདྲས་ཀྱི་སྣང་ཚུལ་མཐོང་བ་རེད་བ། དེ་མཐོང་དུས་ད་འདི་ང་རང་གིས་ཅིག་དགེ་སྦྱོར་ཅིག་ཉམས་ལེན་མ་བྱས་པ་ད་ལན་སོང་བ་རེད། དེ་ང་རང་དེ་བྱེད་ཀྱི་ཡིན་ན་ཁོ་ཚོ་ཡང་ཚང་མ་ཚུར་རང་ལ་ཚུར་བློ་འདྲ་བོ་གཏད་ཡོང་གི་རེད་དགོངས་ནས་དེ་ནས་ལོ་8ཀྱི་བར་དུ་སྐུ་མཚམས་དཔེ་ཤུགས་ཆེན་པོ་ཞིག་བཞུགས་ནས་དཔེ། མ་བྱས་འདག་ཆར་གྱི་བརྟུལ་ཞུགས་འདྲ་བོ་བྱས་ནས་དེ་བཀའ་བརྒྱུད་གོང་མའི་གི་ད་ཞིག་ཤུལ་ཉག་གཅིག་པོ་དང་གཉུག་མ་ལྷན་ཅིག་སྐྱེས་པའི་གི་འོད་གསལ་མངོན་སུམ་དུ་བྱས་པའི་ད་ཐབས་ལམ་ལྷན་ཅིག་སྐྱེས་སྦྱོར་གྱི་ཉམས་ལེན་ལ་དཔེ་ཐུགས་དམ་རྩེ་གཅིག་ཏུ་བཞུགས་ཏེ་དེ་ནས་ཡང་གྲྭ་པ་དེ་ཚོ་ཚུན་པའི་རིམ་པས་རིམ་པས་ཚུར་འདུས་ཡོང་ནས་ཚོགས་པ་ཡང་རྒྱ་ཆེན་པོ་དེ་འདྲ་བྱུང་། ད་དེ་འདྲ་བྱུང་བསྡད་པའི་སྐབས་སུ་ཡང་གཉེར་པ་བྱང་ཆུབ་འབུམ་ཟེར་ཡ་ཅིག་གིས་ཕྲག་དོག་བྱས་བྱས་དེ་ནས་ཁོང་གི་ཞལ་ཟས་ལ་དཔེ་དུག་དྲངས་ནས་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་སྙུང་དེ་སྙུང་གཞི་སྡུག་པོ་འདྲ་བོ་ཆགས་ནས། ད་དེའི་སྐབས་སུ་དེ་ནས་ཡར་མར་རྩད་གཅོད་བཏང་འོང་དུས་ད་སྟོད་ལུང་མཚུར་ཕུ་ལ་སྨན་པ་ཡོད་རེད། དེ་ཡག་པོ་ཕན་གི་རེད་ཟེར་དུག་ལ་བཅོས་གི་རེད་གསུངས་དུས་དེ་ནས་སྟོད་ལུང་མཚུར་ཕུ་ལ་བྱོན་ནས་ད་དེ་སྨན་པ་དེ་ལ་བསྟེན་སོང་དུས་དེ་ནས་དུག་གི་སྙུང་གཞི་དེ་དཔེ་སངས་དྲག་འདྲ་བོ་ཅིག་ཆགས། སངས་དྲག་འདྲ་བོ་ཆགས་ཚར་དུས་དེ་ནས་ཁོང་གི་ཞང་དང་ཐུགས་དམ་དེ་འདྲ་བསྐྱངས་བྱས་དུས་སློབ་མ་ཡང་མང་དུ་མང་དུ་འདུས། ད་དེའི་སྐབས་སུ་ཚང་མ་ལ་རྗེ་སྒམ་པོ་པའི་གི་དགོངས་པ་བཀའ་ཕྱག་ཆུ་གཉིས་འདྲེས་ཀྱི་ད་དགོངས་པ་རྐྱང་རྐྱང་མ་བསྟན། དེ་ནས་འཁྲུངས་ཡུལ་དེ་ཉེ་བའི་གི་ད་འབྲོས་ཟེར་ཡ་དེ་སྔོན་ཆད་ན་རྗེ་སྒམ་པོ་པ་ཡིན་ན་བཞུགས་མྱོང་བ་དཔེ་དབེན་ཞིང་ཉམས་དགའ་བའི་རི་ཁྲོད་ཅིག་ཡོད་རེད། ད་དཔེ་ཤུག་རི་རྐྱང་རྐྱང་རེད། ལུང་པ་ཚང་མ་ཤུག་རི་རེད་བ། འབྲོས་ཨོ་དྭགས་པོ་སྟོད་དེ་ན་ཡོད་རེད། ཁོང་རེ་ཕ་ཡུལ་ནས་ཐག་ཉེ་ས་རེད། ཨོ་ད་དེ་ན་བཞུགས་བསྡད་པའི་སྐབས་སུ་ལ་དེ་ནི་རྗེ་འབྲི་གུང་པ་འཇིག་རྟེན་གསུམ་གྱི་མགོན་པོ་དེ་ཡང་འཕྲིན་ལས་རྒྱས་བཞིན་པའི་སྐབས་རེད། ད་ཁོང་གིས་དེའི་སྐབས་སུ་དྭགས་ལྷ་སྒམ་པོ་ལ་གདན་ས་བ་མེད་པའི་ཆེད་ཁོང་ཡང་འབྲོས་ལ་བཞུགས་བསྡད་པ་དེ་གསན་ནས་དེ་ནས་བང་ཆེན་བཏང་ཡོང་རེད། ད་རྗེ་མཉམ་མེད་སྒམ་པོ་པའི་གི་གདན་ས་དེ་ཁྱེད་རང་མིན་པའི་རྩ་བ་ནས་འཁྱོངས་གི་མ་རེད། ད་ཁྱེད་ཀྱིས་ཡན་ཆད་ཀྱི་གདན་ས་དེ་སྐྱོང་དགོས་རེད་གསུངས་ནས་དེ་ནས་ཞུ་བའི་འཕྲིན་རེད་འབུལ་བ་དེ་ཚོ་བསྐུར་ཡོང་དུས་དེ་ནས་ཡང་ཁོང་གི་གསུང་དེ་དང་དུ་བླངས་ནས་སླར་ཡང་དེ་ནས་རྗེ་མཉམ་མེད་སྒམ་པོ་པའི་གི་གདན་ས་དྭགས་ལྷ་སྒམ་པོར་མར་ཕེབས་ནས་དེ་ནས་འཁོར་དེ་ཚོ་བསྐྱངས། དེ་ནས་ཕྱིས་སུ་རྗེ་འབྲི་གུང་པ་དྭགས་ལྷ་སྒམ་པོར་བྱོན་པའི་དུས་སུ་ཡིན་ན་ཡང་ཆོས་རྗེ་འདུལ་བ་འཛིན་པ་ཁོང་གི་ཞབས་ལ་གཏུགས། དེ་ནས་ཁོང་ལ་ཡང་བསྟོད་པ་ཕུལ་ནས་ཁུ་དབོན་གསུམ་གྱི་ཐུགས་ཀྱི་སྲས་བསླབ་པ་གསུམ་ལྡན་རྡོ་རྗེ་འཛིན་སྐྱེ་མེད་མཐོང་ཐོབ་རྣལ་འབྱོར་པ་མཁན་པོ་དགེ་བའི་བཤེས་ལ་འདུད་ཟེར་དེ་འདྲས་ཀྱི་བསྟོད་པ་དེ་ཚོ་གནང་། དེ་འདྲས་བྱས་འདུག་འཁོར་ཐམས་ཅད་ཡང་དཔེ་མི་སྲིད་པའི་ཡང་དེ་དད་པ་དག་སྣང་འདྲ་བོ་ཆེ་རུ་འགྲོ་གི་རེད་བ། དེ་འདྲས་སོང་རེད། ད་དེ་ནས་དེར་འདུས་བསྡད་པའི་སློབ་མ་དེ་ཚོ་ལ་ད་རྒྱུད་སྡེ་ཐམས་ཅད་ཀྱི་སྦས་དོན་རེད། དེ་ནས་དཔའ་བོ་མཁའ་འགྲོ་གི་ཐུགས་བཅུད་རེད། གསང་བ་བླ་ན་མེད་པའི་ཉིང་ཁུ་གི་ཉིང་ཁུར་གྱུར་བསྡད་པ་དང་སྒྱུ་མ་གསུམ་དང་འོད་གསལ་གསུམ་སོགས་ཟེར་བའི་གི་ད་མན་ངག་ཟབ་ཤོས་སུ་གྱུར་བསྡད་པ་དཔེ་ནཱ་རོ་ཆོས་དྲུག་ས་གསུམ་ན་འགྲན་ཟླ་དང་བྲལ་བ་དེ་འདྲ་རེད། ད་འདི་བཀའ་བརྒྱུད་པའི་ཕྱོགས་ནས་བྱས་ན་ནཱ་རོ་ཆོས་དྲུག་དེ་མཐར་ཐུག་ཆགས་སོང་རེད། དུས་འཁོར་བྱས་ན་སྦྱོར་དྲུག་མཐར་ཐུག་ཡིན། ནཱ་རོ་ཆོས་དྲུག་དེ་ག་ས་རེད་གསུངས་འདུག་རེད། དེ་ད་ང་ཚོས་ནང་པ་སངས་རྒྱས་ཀྱི་ལོ་རྒྱུས་ཧྲིལ་པོའི་ཐོག་ནས་བལྟས་པ་ཡིན་ན་ད་དེ་ནཱ་རོ་ཆོས་དྲུག་གི་ད་ཉམས་ལེན་གནང་ནས་བྱུང་སོང་བའི་དེ་དཔེ་གང་ཟག་བསམ་གྱིས་མི་ཁྱབ་པ་འདྲ་བོ་ཅིག་དྲང་པོ་འདྲ་བོ་ཅིག་བསྡུར་བ་ཡིན་ན་དཔེ་མི་སྲིད་རེད་འདུག་བ། ད་ཚང་མ་སོ་སོ་སོ་ཆེ་བ་འདྲ་བོ་བརྗོད་ཡོང་དུས་ངས་དེ་མཐོ་ཤོས་ཡིན་ཁོས་དེ་མཐོ་ཤོས་ཡིན་གསུངས་པ་རེད། དེ་ད་རྫོགས་རིམ་མཐར་ཐུག་ཡིན་འདྲ་བོ་ཅིག་རེད་བསྡད་འདུག་བ། ད་དེ་ནི་དེ་ལྟ་བུ་ཅིག་གི་ད་མཚན་བཅས་ཀྱི་རྫོགས་རིམ་དེ་ཚོ་ཡང་དབྱིངས་དང་བྲལ་བའི་ཉམས་སུ་བླངས་ནས་བོགས་བྱུང་བའི་གི་ད་དམ་པ་དེ་གནས་ལུགས་ཕྱག་རྒྱ་ཆེན་པོ་རེད། ད་དེ་ཚོ་ལ་མཚན་འདྲ་མི་འདྲ་མང་པོ་ཡོད་རེད་དེ་ད་ཁ་ཐུག་ཁ་ཐུག་འདྲ་བོ་ཅིག་གི་ཐོག་ནས་མང་གང་ཟག་སྐལ་ལྡན་དེ་ཚོ་སྐད་ཅིག་སྐད་ཅིག་ཏུ་ཁྲིད་པ་བྱེད་ཡ་དེ་ད་གངས་རིའི་ཁྲོད་འདི་ན་ཕྱག་རྒྱ་ཆེན་པོ་གི་ལམ་སྲོལ་རྗེ་སྒམ་པོ་པ་གི་དགོངས་པ་ད་ག་རང་ཆགས་བསྡད་རེད་བ། ད་དེ་ཁོ་རང་ལ་ཁོང་གིས་ད་མ་ཤུགས་བརྒྱབ་ནས་དེ་ཁྲིད་པ་མཛད་པ་རེད་ཟེར་དེ་ཡོད་རེད། ད་རྗེ་སྒམ་པོ་པའི་གི་ཁྲིད་རིམ་ནང་ལོགས་ལ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་བ་ཟེར་ཞུ་རེད་བ། ད་དེ་ང་ཚོ་བཀའ་བརྒྱུད་པའི་ནང་ལོགས་ལ་དེ་ཆོས་སྐད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད། དེ་ཆོས་སྐད་ཀྱི་རྒྱབ་ལྗོངས་འདྲ་བོ་དེ་ཁ་སང་གོང་དུ་ཞུས་རེད། ཇོ་བོ་བཀའ་གདམས་པ་ནས་བརྒྱུད་བསྡད་པའི་གཅིག་དང་རྗེ་བཙུན་མི་ལ་བརྒྱུད་བསྡད་པའི་ལྷན་ཅིག་སྐྱེས་སྦྱོར་གཉིས་ཡོད་པ་མདོ་སྔགས་ལྷན་ཅིག་སྐྱེས་སྦྱོར་གཉིས་ཀ་གི་དགོངས་དོན་འདྲ་བོ་གཅིག་དེ་རེད། དེ་ཚུར་རྡོག་རྡོག་འདྲ་བོ་འགྲེལ་ཡོང་དུས་འགྲོ་མགོན་ཕག་མོ་གྲུ་པ་གི་ལྷན་ཅིག་སྐྱེས་སྦྱོར་གྱི་གདམས་པའི་ནང་ལོགས་གསུངས་བཞག་རེད་བ། སེམས་དང་རྣམ་རྟོག་ཆོས་སྐུ་གསུམ་དང་པོར་ལྷན་ཅིག་སྐྱེས་པ་དེ་དམ་པས་གཅིག་ཏུ་སྦྱོར་བ་ན་ལྷན་ཅིག་སྐྱེས་སྦྱོར་ཞེས་བཤད་དོ། འོ་དེ་ཤེས་དགོས་ཀྱི་འདུག་བ། ང་ཚོ་ཡང་ལྷན་ཅིག་སྐྱེས་སྦྱོར་ལྷན་ཅིག་སྐྱེས་སྦྱོར་ལབ་དུས་ཅི་འདྲ་ཅིག་ཡིན་བསམ། འོ་དེ་ཡིན་དུས་ངས་དེ་ནས་མར་གསལ་བཤད་རོབ་ཙམ་རོབ་ཙམ་ད་དེ་འདྲའི་རྐྱང་རྐྱང་གི་མར་ཞིག་བཏང་ཡོང་དུས་དེ་ནི་ཡག་པོ་ཞེ་པོ་ཅིག་ཆགས། རྩ་བའི་གི་བསྟན་པའི་གཞི་མ་འདུལ་བ་དེ་ཁོ་གཞིར་བཞག་པའི་ཐོག་ནས་རྗེ་སྒམ་པོ་པའི་ལྟ་གྲུབ་ནང་བཞིན་ཡོང་བསྡད་པ་དེ་འདྲ་ཡིན་དུས་དཔེ་འཕྲིན་ལས་ཡང་ཆེན་པོ་བྱུང་ནས། ད་དེའི་སྐབས་སུ་དེ་ནས་གྲྭ་བ་རྒན་པ་དེ་ཚོ་དང་གྲོས་བསྡུར་བྱས་ནས་ད་ང་ཚོ་གཙུག་ལག་ཁང་ད་ཀ་བ་16པོ་ཅིག་བཞེངས་དགོས་ས་རེད་གསུངས། དེ་འདྲ་ཐག་བཅད་དུས་དེ་ནས་ཁོང་གིས་གཙུག་ལག་ཁང་བཙུགས་ས་གི་ས་ཡུལ་དེ་འདྲ་ཅིག་བལྟས་ནས་ད་ག་བ་ཅིག་དགའ་ས་རེད་དགོངས་ནས་དེ་འདྲ་བྱས་བསྡད་དུས་དེ་བྲག་ཕུག་ཅིག་ན་རྣལ་འབྱོར་བ་གསུམ་བཞུགས་བསྡད་པ་གཅིག་གིས་ད་རྣལ་འབྱོར་བ་ནམ་མཁའ་ལ་ཉི་མ་ཤར་འགྲོ་ཟེར། ཅིག་ཤོས་ནང་ལ་ཨོ་ད་སྒོམ་ཆེན་དོན་གྲུབ་ཚ་བ་བསྐོལ་དགོས་རེད། གཅིག་གིས་ད་ཕུག་པ་འདིར་ལྷ་ཁང་བཞེངས་ཡོད་ན་ཟེར་བ་ཅིག་དེ་འདྲ་ཅིག་གསན་རེད། ད་དེ་རྟེན་འབྲེལ་ཆེན་པོ་ཞིག་མཁྱེན་ནས་ད་བཀའ་བརྒྱུད་གོང་མའི་ཞབས་ཏོག་མཛད་ན་རེད། མ་འོངས་གདུལ་བྱའི་ཚོགས་གསོག་གི་རྟེན་ལ་དགོངས་ནས་དེ་ནས། འདུལ་བ་འཛིན་པ་ཁོང་གིས་ད་དཀའ་ཆེན་40དང་དཀའ་ཡུལ་54གི་དེ་ནས་རྨང་དེ་ཚོ་བཏིང་། འོ་ད་དེའི་སྐབས་སུ་དཔེ་ཆོས་ཁྲིད་དེ་ནས་དེ་ལ་རོགས་རམ་འདྲ་བོ་གནང་ནས་རྟ་ཕོ་ཞྭ་དམར་ལུང་ཤར་ཟེར་བ་ལ་སོགས་པའི་གཙུག་ལག་ཁང་བརྩིགས་པའི་མཐུན་རྐྱེན་མང་པོ་གནང་། ད་དེ་མ་ཚད་པའི་འབའ་སྔོ་ཚང་བ་ཟེར་ཡ་འདྲ་བོ། ཚལ་མ་དགུན་གྲོང་པ་ཟེར་འདྲ་བོ། སྒེར་གྱི་སྐྱ་གྲོང་ཟེར་བ་སོགས་ད་དྭགས་པོ་སྟོད་སྨད་ཀྱི་སྦྱིན་བདག་སོ་སོ་འབུལ་བ་དཔེ་ཤུགས་ཆེན་པོ་ཕུལ་ནས། ཤིང་ཁོང་ཚོ་སྟོབས་ཆེན་པོ་ཕུལ་ཡོང་རེད། དེ་ཕུལ་ཡོང་རེད། དེ་ནས་རྦད་དེ་འཛུགས་སྐྲུན་འདྲ་པོ་བྱེད་ཡོང་དུས་ད་བཟོ་བོ་ཕལ་པས་ད་ག་འདྲས་འདྲ་པོ་འཆར་འགོད་བྱེད་དགོས་བསམ་བསམ་འདྲ་པོ་ཅིག་དཀའ་ལས་འདྲ་པོ་འཕྲད་ཡོང་པའི་སྐབས་སུ་དེ་ནས་བཟོ་བོ་ལྐུགས་པ་འདྲ་པོ་སྦ་ཡོད་པ་ཅིག་དེས་འཆར་འགོད་ཅིག་བྱས་སོང་དུས། དེ་ནས་པའི་མཆོད་ཁང་གསར་མ་ཟེར་ཡག་གི་ད་ལྷ་ཁང་དེ་དཔེ་ངོ་མཚར་ཆེན་པོ་ཅིག་ཡར་བཞེངས་ཐུབ་སོང་རེད། དེ་འདི་ད་ཕྱིས་སུ་དེ་འདི་བཟོ་བོ་ལྐུགས་པ་སྦ་ཅན་དེ་ལ་ད་ལྟ་སྤྲུལ་པའི་བཟོ་བོ་རེད་ཤག་ཟེར་དེ་འདྲས་ཀྱི་བསྟོད་བསྔགས་འདྲ་བོ་འཐེན་ས་བྱས། ད་གཙུག་ལག་ཁང་དེ་ལོ་3་ནང་ནང་ཕྱི་ནང་རྟེན་དང་བརྟེན་པར་བཅས་པ་གྲུབ། ད་དེའི་སྐབས་སུ་རབ་གནས་ལ་དེ་ནས་རྗེ་སྒོམ་ཚུལ་གྱི་ཐུགས་སྲས་བླ་མ་ཞང་རིན་པོ་ཆེ་འགྲོ་དོན་ཕེབས་བཞིན་པའི་སྒང་རེད། དེ་ཁོང་གདན་འདྲེན་ཞུས་ནས་དེ་ནས་རབ་གནས་ཀྱི་བཀྲ་ཤིས་པར་བྱས་རེད། ད་དེའི་སྐབས་སུ་ཁོང་སྟོད་ཀྱི་ད་ལྟ་ལོག་གླིང་གི་ནང་ལོགས་ལ་དེ་ནས་ཕེབས་ནས་དེ་ནས་ཚེ་དཔག་གི་དགོན་པ་དེ་ཕྱག་བཏབ་གནང་འདུག་བ། འབྲུག་དགོན་པ་ཟེར་དེ། ད་དེ་ཡིན་དུས་དེ་མཆོད་ཁང་གསར་མ་ཟེར། མཆོད་ཁང་གསར་མ་ཟེར་དགོས་ཡ་དེ་དེའི་གོང་ནས་རྗེ་སྒོམ་ཚུལ་གྱི་མཆོད་ཁང་ཅིག་བཏབ་བཞག་རེད་བ། དེ་རྙིང་པ་ཆགས་རེད། དེ་ལ་མཆོད་ཁང་རྙིང་པ། འདི་ལ་མཆོད་ཁང་གསར་མ། འོ་དེ་ཡིན་དུས་ཅིག་བཀོད་པ་དེ་ཚོ་ཕུན་སུམ་ཚོགས་པོ་བྱུང་དུས་སྤྲུལ་པའི་ལྷ་ཁང་འདྲ་བོ་དེ་འདྲས་སུ་ལབ་ཡ། ད་མཆོད་ཁང་རྙིང་མ་ལ་ཡོད་པའི་རྟེན་དེ་ཚོ་ཁ་ཤས་ཀྱི་གསར་མ་ལ་གདན་དྲངས་ནས་དེ་རབ་གནས་མཛད། ད་མཆོད་ཁང་རྙིང་མ་ལ་དེ་ནས་རྗེ་མཉམ་མེད་ཁུ་དབོན་གསུམ་གྱི་སྐུ། དེ་ནས་ཕག་མོ་གྲུ་པ། དུས་གསུམ་མཁྱེན་པ། འབའ་རོམ་པ་དེ་ཚོ་སྐུ་དེ་ཚོ་བཞེངས། ད་དེའི་སྐབས་དེ་ན་ལ་དེ་ནས་ཡང་ངམ་ཤོད་ལུང་པ་དེ་ཚོ་དཔེ་འཁྲུག་པ་བརྒྱབ་ནས་ད་ཕག་གྲུ་གདན་ས་དེ་བཤིག་འགྲོ་ཡ་གི་ཉེན་ཁ་འདྲ་བོ་ཐུག་སོང་རེད། ཡུལ་སྡེ་ཚང་མ་འཁྲུག་ཡོང་ནས། ད་དེའི་སྐབས་སུ་རྗེ་འབྲི་གུང་པས་ཀྱི་དེ་ཕག་གྲུའི་གདན་ས་དེ་གི་མཆོད་པ་ཐམས་ཅད་དེ་སྒམ་པོ་ལ་གདན་དྲངས་ཡོང་དུས་དེ་མཆོད་ཁང་གི་བར་ལོགས་ཅིག་ཆ་ཚང་ཁེངས་སོང་ནས་དཔེ་ཆེ་རྩིག་པ་བཞེངས་ན་ནང་གི་ད་ཆོས་རྩིག་མི་ཤིག་ཟེར་ཡ་འདྲ་བོ་དེ་འདྲ་བྱུང་གནང་འདུག་ད་དེ་ནས་ཁོང་གིས་དཔེ་གདན་ས་བསྐྱངས་པའི་རིང་ལ་སློབ་མ་ལ་དཔེ་ཆོས་རྒྱུན་དུ་གསུངས། ཁོ་རང་ཡང་མཚམས་སྒྲུབ་པ་གནང་། འོ་དེ་འདྲ་བྱས་བསྡད་པའི་རྣམ་ཐར་ལ་བརྟེན་ནས་དེ་ནས་ཡུལ་སྡེ་བོ་ཡུལ་སྡེ་ཚང་མ་ཕར་འཇམ་ཐིང་ཐིང་འདྲ་བོ་བྱས། དེ་མ་གཏོགས་པའི་གི་ད་དུང་ཁོང་གི་འཇིག་རྟེན་པའི་གི་ཐོག་ནས་ཅིག་རྩོད་པ་འཁྲུག་པ་ལ་སོགས་པ་དེ་ཚོ་ཚང་མ་ལ་ཞིག་གཉའ་དང་འདུན་མ་དེ་འདྲས་ཀྱི་ད་བཀའ་དྲིན་བསྐྱངས་ནས་ཡུལ་དུས་མཐུན་པའི་གི་ད་ཞལ་མཐོང་ཡག་པོ་མཛད་དུས་ལུང་པ་ཁོ་རང་ལ་ཡང་དཔེ་བདེ་སྐྱིད་འདྲ་པོ་ཆེན་པོ་བྱུང་སོང་བ། ད་ཁོང་སྐུ་བཙུན་པའི་གི་མཐར་ཐུག་པ་དེ་འདྲ་ཡིན་དུས་དེ་ནས་མཚན་ལ་དྭགས་པོ་འདུལ་འཛིན་ཞུ་ར་བ། འོ་དེ་འདྲ་ཞུ་གི་ཡོད་རེད། དེ་ནས་དཔེ་དེ་རྒྱུན་དུ་སྐུ་མཚམས་ཁོངས་སུ་བཞུགས། དེ་ནས་དགོན་པ་བུ་ཐམས་ཅད་ལ་ཉམས་ཁྲིད་དེ་ཚོ་བསྐྱངས་བསྡད་དུས་དེ་ཐུན་གྱི་བར་ལ་འདུལ་བ་དེ་ཚོ་གནང་། དེ་ནས་སོ་ཐར་རིགས་མཐུན་གྱི་སྡོམ་པ་དེ་འདྲ་གི་བྱ་བ་དེ་ཚོ་མཛད་ནས་གྲུབ་བསྡད་དུས་དེ་ནས་སྔོན་གྱི་རྨི་ལྟས་ནང་བཞིན་བྱུང་ནས་རྨི་ལྟས་སྐབས་སུ་འགྲོ་བ་མང་པོ་བགྲོད་པའི་མིང་རེད་བ། དེ་ནས་དྭགས་པོ་འདུལ་འཛིན་ལ་ཁྱོད་སྡོམ་པ་ཐོབ་མྱོང་ཡོད་དམ་མེད་དམ་ཟེར་ནས་དཔེ་འདུལ་འཛིན་ཚད་མར་བཀུར་བ་དེ་འདྲ་བྱུང་། འོ་སློབ་མ་གཞན་ལ་དཔེ་འདུལ་བའི་སྡོམ་རྒྱུན་སྤེལ་དུས་མཁན་པོ་ཡང་དེ་འདྲའི་ད་འདུལ་བའི་སྡོམ་རྒྱུན་མཛད་པ་དེ་འདྲ་མང་པོ་བྱུང་རེད་ཟེར་དེ་འདྲ་ཡོང་གི་འདུག་ད་ཁོང་གི་དེ་སྡོམ་རྒྱུན་དེ་སྟོང་ཐུན་སྨད་འདུལ་བར་འདུལ་ག་འདྲ་ཡིན། བར་འདུལ་དེ་སྐབས་དེ་དུས་ཡོད་མ་རེད། ད་སྟོང་ཐུན་སྨད་འདུལ་ག་འདྲ་འདྲ་ཅིག་ཡིན་ན་ངས་དེ་ཁུངས་འདྲ་བོ་དེ་དབྱེ་ཞིབ་བྱས་མ་བྱུང་། ཁྱེད་རྣམ་པས་དེ་ད་དེ་དུས་སྟོང་ཐུན་སྨད་འདུལ་གཉིས་དེ་གཙོ་ཤུགས་ཆེ་ར་བ། འོ་དེ་འདྲ་ཅིག་རེད། དེ་ནས་ད་དགུང་གྲངས་75་བཞེས་པའི་སྐབས་ལ་དེ་ནས་ཁོང་རབ་བྱུང་བཞི་པ་གི་ས་འབྲུག་ལོ་ལ་དགོངས་པ་བཞེས་པ་འདས་སོང་རེད་འདུག་བ། སྤྱི་ལོ་1208་འདྲ་བོ་རེད། འོ་དེ་འདྲར་སྐུ་བདེ་བར་གཤེགས་སོང་རེད། ད་འདི་སྒམ་པོ་ཁྲི་སྟོང་གི་ལོ་རྒྱུས་ཟེར་ཡོད་རེད་བ། དུས་ཕྱིས་སུ་བསྒྲིགས་བཞག་པ་དེའི་ནང་ལོགས་ལ་དགུང་གྲངས་85་ས་སྟག་ལོ་ལ་ནང་ཁྲལ་ཉག་ལ་དེ་ནས་དགོངས་པ་རྫོགས་སོང་རེད་ཟེར་གསུངས་བཞག་ཡོད་རེད། ད་དེ་ལ་བརྟེན་ནས་དེ་ནས་ཕྱིས་སུ་གཏན་ཚིགས་ཀུན་བཏུས་ལ་སོགས་པ་ནང་ལོགས་ལ་དེ་ནས་ས་སྟག་སྤྱི་ལོ་1218་ལོ་ལ་སྒམ་པོ་མཁན་པོ་འདུལ་འཛིན་གཤེགས་ཟེར་དེ་འདྲས་གསུངས་འདུག་བ། ད་དེ་ལོ་10་གི་ཁྱད་པར་འདྲ་ཅིག་བྱུང་སོང་རེད། ད་དེ་ག་འདྲས་རེད། ག་འདྲས་འདྲ་ཁུངས་དྲངས་ས་རེད་བསམ་ན་དེ་ནས་དེབ་ཐེར་སྔོན་པོ་ལ་སོགས་པ་ད་ལོ་རྒྱུས་སྔ་མ་དེ་ཚོ་གི་ནང་ལོགས་ལ་ད་ལོ་རྒྱུས་ལ་དཔྱད་པ་ཡག་པོ་གནང་བཞག་རེད་བ། ཡིན་དུས་འདི་སྐབས་འདི་ནང་ངས་ད་དེབ་ཐེར་སྔོན་པོ་དེ་བསྡུས་ནས་ཞུས་ཡོང་རེད། ད་ཁྲི་སྟོང་གི་ལོ་རྒྱུས་འདི་ལ་ཡང་དེ་དགུང་གྲངས་10་གི་ཡར་ཐོན་བསྡད་ཡག་གི་རྒྱུ་མཚན་འདྲ་བོ་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། ད་དེ་ཁྲི་སྟོང་གི་རྩོམ་པ་པོ་གིས་ད་ཁོང་གི་དགོངས་པ་འདྲ་བོ་བྱས་ཡོང་ན་དེ་རེད་འདུག་བ། ད་ལྷོ་ལ་ཡག་པ་དང་མཁན་པོ་ཞྭ་སྒབ་པ་དེ་གདན་ས་གི་ཁོངས་ལ་ཡང་བརྩིས་མི་འདུག་བ། ཁོང་གི་གདན་ས་ཡིན་པ་གདན་ས་བ་ཡིན་པ་ལོ་རྒྱུས་ཡོངས་གྲགས་རེད་དེ། ཁོང་གིས་དེ་མ་བརྩིས་པ་བྱས། ད་མ་བརྩིས་དུས་དུས་ཚོད་སྟོང་ཆ་སླེབས་ཡོང་དུས་དེ་ནས་མཁན་པོ་གི་ལོ་རྒྱུས་དེ་མར་རིང་རུ་བཏང་སོང་ཡིན་པ། སྐུ་ཚེ་དེ་ད་དེ་འདྲས་ཀྱི་བཟོ་ལྟ་ཅིག་ཆགས་བསྡད་ཀྱི་འདུག་འོ་ཡ། ད་དེ་ལ་བརྟེན་ནས་དེ་འདྲས་བྱུང་སོང་རེད་འདུག་ད་དེའི་སྐབས་སུ་མཁན་པོ་གི་སྐུ་ཐང་དེ་ཚོ་སྦྱངས་ཡོང་དུས་དེ་ནས་དབུ་ཐོད་ལ་གསང་བ་འདུས་པ་རང་བྱུང་། འོ་ཐུགས་ལྗགས་དང་ཕྱག་གཡོན་མ་མིས་མ་བརྩེགས་པ་དེ་འདྲས་བཞུགས་སོང་རེད། དེའི་སྐབས་སུ་མཁན་པོ་ཞྭ་སྒབ་པ་སོགས་དེ་གྲྭ་བ་རྣམས་ཀྱིས་གདུང་རྟེན་དཔལ་སྤུངས་མཆོད་རྟེན་བོད་ཙམ་ནས་ད་དེ་ལས་ཆེ་ཙམ་ཨེ་ཡིན་ན་བསམ་བསམ་ཅིག་དེ་ཕྱི་རྟེན་ལ་སྐུ་འབུམ་ཆེན་མོ་དེ་ཚོ་བཞེངས་ནས། འོ་དེ་རྣམས་ཕྱིས་སུ་དེ་ནས་ནགས་ཁྲའི་གདུང་ཁང་ལ་བཞུགས་བསྡད་ཡོད་ཟེར་ཡོང་གི་འདུག་དེ་ནགས་ཁྲ་ཟེར་ཡ་དེ་ངས་ཡག་པོ་ཞིག་ངོས་བཟུང་ཐུབ་མ་སོང་། ཡིག་རྙིང་ནང་དེ་འདྲ་ཡོང་གི་འདུག་ད་རྗེ་འདི་གི་དུས་མཆོད་ལ་ཕྱིས་སུ་གཉིས་མཆོད་ཟེར་འདྲ་ཞིག་གྲགས་ཡོད་རེད་ཟེར་གི་འདུག་ད་རྗེ་འདི་པ་འཛིན་པའི་སློབ་མ་དེ་ནི་རིན་པོ་ཆེ་འབྲོས་པ་ཟེར་འབྲོས་དེ་ད་ཁོང་ནས་འབྲོས་དེ་འབྲེལ་བ་ཡོད་ས་རེད་བ། དེ་ནི་རྔོག་རིན་པོ་ཆེ་ཟེར་འདྲ། མཁན་ཆེན་ཞྭ་སྒབ་པ་ཟེར་འདྲ། ད་རྒྱལ་བ་སྒང་པ་ལ་སོགས་པའི་མཁས་བཙུན་བཟང་པོ་མང་པོ་བྱུང་བ་རེད། ད་རྒྱལ་བ་སྒང་པ་དེ་མཚུར་ཕུ་གི་གདན་ས་གནང་མཁན་ཅིག་རེད་བ། དེ་ནས་ཁོང་རང་རང་གིས་བརྩམས་བཞག་པའི་བསྟན་བཅོས་འདྲ་བོ་དམིགས་བསལ་ཡོད་ན་མེད་ཟེར། ད་ཡང་དེའི་སྒང་སླེབས་ཡོང་རེད། དེ་ཡིན་དུས་ད་བླ་མ་ཞང་གི་གསུང་འབུམ་ནང་ལོགས་ལ་མཇལ་བ་ཡིན་ན་དེ་ནི་རྗེ་འདི་པ་འཛིན་པ་འདི་ཉིད་སྐུ་ནས་བརྩམས་པའི་གི་གཏོར་མའི་ལག་ལེན་ཞིག་འདུག་གཏོར་ཆོག་གི་ལག་ལེན། ལག་ལེན་གྱི་ཆོ་ག་ད་དེ་སྐབས་དེ་དུས་འདི་ཕྱག་ལེན་གནང་གི་ཡོད་པ་གསལ་བོ་རེད། དེ་ནི་ཁོང་གིས་ད་དངོས་སུ་གི་མཛད་བཞག་པའི་བསྟན་བཅོས་དེ་ནཱ་རོ་ཆོས་དྲུག་གི་གེགས་སེལ་སྐོར་ཟེར་ལྔ་ཟེར་ཅིག་གེགས་སེལ་སྐོར་ཟེར་ལྔ་ཟེར་ཅིག་ཡོད་ས་རེད། བསྟན་བཅོས་དེ་འདྲ་མཛད་ཡོད་པ་འདུག་དེ་རྒྱུ་མཚན་འདྲ་བོ་དེ་དེ་སྤྱན་སྔ་ཞྭ་དམར་བཞི་པའི་གསན་ཡིག་གི་ནང་ལོགས་ལ་ཟེར་ལྔ་ཞེས་བྱ་བའི་གེགས་སེལ་གྱི་ཡིག་སྣ་གསུངས་འདུག་འོ་དྭགས་པོ་འདུལ་འཛིན་གྱིས་མཛད་པ་ཡང་རྗེ་བཙུན་མི་ལ་ཡབ་སྲས་ཀྱི་ཞལ་གདམས་ཁྱད་པར་ཅན་ནོ་ཞེས་གསུངས་འདུག་ད་དེ་གི་ཐོག་ནས་དེ་ནས་ཁོང་གིས་དེ་འདྲའི་ཡིག་ཆ་དེ་མཛད་བཞག་པ། ད་དེ་གེགས་སེལ་སྐོར་གྱི་ཟེར་ལྔ་དེ་ད་དེང་སང་ག་པར་བཞུགས་བསྡད་འདུག་ཟེར་ཅིག་ལྟ་ཡོང་དུས་ཀརྨ་ཆགས་མེད་ཀྱི་གསུང་འབུམ་གྱི་ནང་ལོགས་ལ་ཆོས་སྐུའི་གི་དཔལ་ནཱ་རོ་པའི་གི་གེགས་སེལ་ཟེར་ལྔའི་མན་ངག་ཟེར་ཡ་ཅིག་མཛད་བྱང་དམིགས་བསལ་མེད་པ་ཅིག་འདུག་གདམས་ངག་མཛོད་དུ་ཡང་འདུག་དེ་ནི་འདི་སྤྱིར་ རང་བྱུང་རྡོ་རྗེ་གི་གསུང་འབུམ་ནང་ལ་བཅུག་བཞག་འདུག་བསམ་བསམ་ཅིག་བྱུང་། འདི་དང་འདྲ་བའི་ཟེར་ངའི་སྐོར་ཁ་ཤས་འདྲ་བ་ཅིག་ཡོང་གི་འདུག་ཧ་དར་ཤེས་འདྲ་བ་དེ་ཁོང་གི་འདི་རྗེ་སྒམ་པོ་པའི་ཞལ་རྒྱུན་འོ་དེ་ཡིག་ཐོག་ལ་མར་ཕབ་མཛད་བཞག་པ་ཅིག་རེད་ཤག་དེ་མིན་པའི་གི་ད་ཁོང་གི་འདི་བའི་སྐོར་རེད། དེ་འདྲ་བརྩམས་ཆོས་ཁ་ཤས་ཡོད་སྲིད་པ་ཅིག་ད་རེད་འདུག་སྟེ། ད་སྔོན་ཆད་ཁོ་དོ་སྣང་འདྲ་བོ་མ་བྱུང་དུས་ཡིག་ལམ་ཁ་ཤས་ནང་ལ་ཡང་ཁོ་དེ་ཅིག་ཡོད་མེད་ཀྱི་གསལ་ཁ་འདྲ་བོ་གང་ཅིག་མི་འདུག་བ། དེ་མི་འདུག་དེ་ཡིན་དུས་དེ་ནི་ང་ཚོ་དེ་ད་འདི་རེད་འདི་མ་རེད་ཟེར་ལབ་ཡ་འདྲ་བོ་དེ་དཀའ་ལས་ཁག་པོ་འཕྲད་ཡོང་གི་འདུག་ཀམ་ཚང་ཆོས་འབྱུང་རབ་འབྱམས་ནོར་བུའི་ཟླ་ཤེལ་ནང་ན་འདི་ཁམས་པ་འོད་ཟེར་ལ་ཡང་ཆོས་འབྲེལ་གསན་པ་རེད། ལ་ཡག་པོ་རྗེས་སུ་གདན་པ་མཛད་ཟེར་ཡ་ཅིག་གདན་ས་མཛད་ཟེར་ཡ་ཅིག་འདུག་ད་དེ་རྗེ་ཁམས་པ་འོད་ཟེར་ཆོས་གསན་པ་100%་རེད། ད་དེ་ནི་དེ་འདྲ་ཡིན་ན་དེ་ནི་རྗེ་ལ་ཡག་པ་ཆེན་པོ་དེ་གིས་རྗེ་སྒོམ་ཚུལ་གྱི་རྗེས་དེ་ནང་ལ་དེ་ནི་གདན་ས་མཛད་དགོས་པ་ཅིག་ཆགས་འགྲོ་གི་འདུག་བ། དེ་ཁུངས་འདྲ་བོ་དེའང་ག་ནང་འདྲ་བོ་ཅིག་གཏུགས་པ་ཡིན་ན་བསམ་བསམ་ཅིག་འདུག་ད་རྒྱལ་བ་སྒང་པས་འོ་རྗེ་འདུལ་བ་འཛིན་པ་འདི་ལ་ཆོས་ཞུ་མྱོང་པ་དེ་ནི་དངོས་ཡོད་གནས་སྟངས་འདྲ་བོ་ཅིག་ལོ་རྒྱུས་ངོ་མ་འདྲ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཡོད་པ་འདྲ་འདུག་དེ་ནི་ད་ད་ལྟ་བར་དུ་ཡིག་ཚང་རྣམས་སུ་ཅིག་མར་ང་ཚོས་ཅིག་དོ་སྣང་འདྲ་བོ་བྱས་ཡོང་པ་ཡིན་ན་དེ་ནི་དྭགས་པོ་འདུལ་འཛིན་ཟེར་མཚན་ཅིག་འཁོད་བསྡད་འདུག་པ་ཅིག་མ་གཏོགས། ད་མཚན་དངོས་འཁོད་བསྡད་པ་ཅིག་ངས་མཇལ་མ་སོང་། ད་ང་རང་ལྟ་རྒྱ་མཐོང་རྒྱ་སྐྱོ་དྲགས། འོ་དེ་འདྲ་ཅིག་མ་བྱུང་རེད། ད་ཡིག་ཆ་ཁ་ཤས་ནང་བཞུགས་སྲིད་པ་རེད་བ། འོ་དེ་མ་གཏོགས་མཇལ་མ་སོང་། ད་འདི་དངོས་སུ་གི་ད་གནས་སྟངས་འདྲ་བོ་དེ་འདྲ་ཡིན་སོང་ན་དེ་ནི་སྤྱིར་གྱི་བཀའ་བརྒྱུད་བྱེ་བྲག་དྭགས་ལྷ་སྒམ་པོ་ལོ་རྒྱུས་ངོ་མ་ལོ་རྒྱུས་ལ་དོ་སྣང་བྱེད་མཁན་ཟེར་ན་རེད། རྣམ་ཐར་ལ་དོ་སྣང་བྱེད་མཁན་ཁོང་རྣམས་ཀྱིས་ཡང་དེ་ལ་སྟོང་ཆ་འདྲ་བོ་དེ་ཁ་གསབ་བཀང་མ་ཐུབ་པ་དེ་འདྲ་རེད། གཡུག་བཞག་པ་དེ་འདྲ་རེད། ད་ལྟ་ཡིན་ན་ཁོ་ཤིན་ཏུ་ཕངས་དགོས་ཡ་འདྲ་བོ་ཞིག་རེད་བ། དེ་ཁོང་གི་འདུལ་བ་འཛིན་པ་ཡིན་པ་དེ་ཁོང་གི་སྐུ་ཚེ་གི་རྣམ་ཐར་དང་འབྲེལ་བའི་གི་བྱ་བ་འདྲ་བོ་ཅིག་རེད་བ། དེ་རེད། ད་མཚན་དངོས་དེ། ད་གཞན་ཡིན་ན་ཅིག་སྤུ་གུ་སྐབས་ཀྱི་མིང་། ཕ་མ་གིས་བཏགས་བཞག་པའི་གཅེས་མིང་། བླ་མ་གིས་བཏགས་བཞག་པའི་ཆོས་མིང་ཟེར་ང་ཚོས་དེ་ཡོད་རེད་བ། རོགས་པས་བཏགས་བཞག་པའི་གི་ད་ཡང་སྒྲོ་བཏགས་ཀྱི་མིང་འདྲ་བ་དང་། དེ་ནས་བྱུང་བའི་སྐབས་ཀྱི་མིང་། དེ་ནས་བསྙེན་པར་རྫོགས་པའི་སྐབས་ཀྱི་མིང་། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྐབས་ཀྱི་མིང་། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་སྨིན་གྲོལ་ཞུ་བའི་སྐབས་ཀྱི་གསང་མཚན་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་མིང་མང་པོ་ཡོད་རེད། དེ་ནས་ད་ཕྱིས་སུ་ཡིན་ན་རིག་གནས་དེ་དྲངས་སོང་དེ་རིག་གནས་ཀྱི་མིང་དེ་འདྲ་མང་པོ་ཡོད་རེད་བ། བརྡ་སྤྲོད་ཀྱི་བཏགས་མིང་ཡིན་ཟེར་ཡ་འདྲ་བོ་དང་དེ་འདྲ་མང་པོ་ཡོད་རེད། ད་དེ་ཁོང་རྣམ་པ་ལ་ད་དེ་འདྲའི་རྩ་བ་ནས་ཤེས་ཡ་འདྲ་བོ་མེད་བསྡད་པ་ཅིག་རེད། རྗེ་འདུལ་འཛིན་ཟེར་ཡ་ཅིག་མ་གཏོགས་མེད་སོང་པ་རེད། ད་ཁོང་གི་མཛད་འཕྲིན་འདྲ་བོ་དེ་དྭགས་པོ་བཀའ་བརྒྱུད་ཀྱི་བསྟན་འཕེལ་གྱི་ནང་ལོགས་ལ་ད་བཀའ་དྲིན་ཆེ་ཤོས་འདྲ་བོ་ཆགས་པ་རེད། གདན་ས་དེ་གི་ཐོག་ནས་མཆོད་ཁང་གསར་མ་བཞེངས་ཡ་ལ་སོགས་པ། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་སོགས་པ། ད་དེ་འདྲ་གི་བཀའ་དྲིན་ཆེ་ཐག་ཆོད་ཆགས་རེད། ད་དེ་ནས་ཁོང་གི་བཞུགས་ས་བྱང་ཐང་ཟེར་ཡ་ཅིག་ཡོང་གི་འདུག་དེ་ནི་ངས་ངོས་ཟིན་ཐུབ་མ་སོང་། ད་དྭགས་སྟོད་འབྲུག་གི་ཕུ་ལ་ད་ད་ལྟ་ཁོང་གིས་རི་ཁྲོད་མཛད་པ་རེད་ཟེར། ད་གིན་གོང་དུ་ཞུས་རེད། དེ་ཞུས་པ་ནང་བཞིན། འོ་དེང་སང་ཡིན་ན་དེ་ན་དཔེ་དགོན་པའི་ཤུལ་དེ་འདྲ་འདུག་སྔོན་མ་ཡིན་ན་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་སོང་བ་དེ་འདྲས་ཀྱི་ལོ་རྒྱུས་འདུག་དེ་མ་ཚད་དཔེ་གི་རྗེ་འབྲི་གུང་པའི་གི་དེ་ནི་འགྲོ་མགོན་ཕག་གྲུ་གི་གདན་སའི་གསུང་རབ་དྭགས་ལྷ་སྒམ་པོ་ལ་གདན་དྲངས་ཡོང་དུས་དེ་ནི་པོ་ཏ་ལ་ཟེར་དེ་ནི་ཚུར་གདན་འདྲེན་ཞུ་ཡོང་རེད་བ། དེའི་ལམ་རྒྱུན་འདྲ་བ་ཡིན་དུས་དེ་ནི་དཔེ་ཆ་ཁག་ཅིག་དེ་ན་བཞུགས་པ་རེད། འོ་ད་དེ་འདྲས་ཀྱི་ལོ་རྒྱུས་ཤོད་སྲོལ་འདུག་ད་དེ་ནི་ད་སྒྲུབ་བརྒྱུད་ཀྱི་བསྟན་པ་ཕྱོགས་ཡོངས་སུ་དར་བ་རེད། དར་ཞིང་རྒྱས་པའི་སྐབས་རེད། ད་དེ་ལ་ཡང་བར་ཆད་རིམ་པས་རིམ་པས་ཅིག་འཕྲད་ཡོང་གི་རེད། ལྷག་པར་དུ་དུས་ཕྱིས་སུ་ད་ཇུན་གར་གྱི་དམག་གིས་དེ་ནི་དཔེ་དྭགས་པོ་བརྒྱུད་ལ་བཀའ་བརྒྱུད་ཀྱི་དགོན་པ་མང་པོ་ཞིག་ལ་བར་ཆད་བཏང་སོང་རེད། ཉམས་རྒུད་ཕྱིན་སོང་རེད་བ། དེ་སྐབས་སུ་ནི་དཔེ་ཉམས་རྒུད་ཆེན་པོ་ཞིག་ཕྱིན། དེ་ནས་ཕྱིས་སུ་ནོ་ད་དེ་ནི་ཡང་ཅིག་བཙུན་མའི་དགོན་པ་འདྲ་བོ་ཞིག་གྱུར་སོང་བ་དེ་འདྲ་རེད་འདུག་ད་ལྟ་ཡིན་ན་ཅིག་དྭགས་པོ་སྟོད་ཀྱི་མངའ་མདའ་ཟེར་གྱི་ལུང་པའི་ཕུ་ལ་ཡོད་རེད། ད་འབྲུག་དགོན་པ་ཟེར་ཤུལ་ཅུང་ཟད་ཅིག་བཟོས་བཞག་པ་དེ་ནི་ཅིག་ནགས་ཁྲོད་དབེན་ཞིང་ཉམས་དགའ་བ་དེ་འདྲ་བྱིན་ཆགས་པ་དེ་འདྲ་ཅིག་ཡོད་དེ་རེད། དེ་ནས་ངས་འདི་ནང་ལ་དེ་ནས་རྗེ་སྒམ་པོ་པའི་གི་སྐུ་གསེར་སྐུ་མི་ཚད་ཅིག་ད་གསེར་ཟངས་སྐུ་མི་ཚད་ཙམ་ཅིག་ཕུལ། དེ་འདྲ་ལུང་པའི་མི་གི་ཡང་ཅིག་ཉམས་གསོ་གང་ལ་གང་ཙམ་བྱས་ཏེ་དེ་ཅིག་ཀོ་ཀོ་སུ་སུ་འདྲ་དེ་འདྲ་བྱས། དེ་མ་གཏོགས་རྗེ་གི་ཡང་དེ་ཤེས་ཆོག་མི་འདུག་བ། ད་དེ་འདྲའི་འདྲ་ཅིག་གི་གནས་སྟངས་ཀྱི་ཐོག་ལ་འོ་གནས་དེ་ཡོད། ད་དེ་སྐབས་དེ་དུས་ཡིན་ན་ད་བཀའ་བརྒྱུད་ཀྱི་བསྟན་པ་རྗེ་བཙུན་མར་པ་གི་སློབ་བརྒྱུད་དེ་ཚོ་ཡིན་ན་ཡང་ད་འཆད་ཉན་གང་སར་འཕེལ་བཞིན་པ། རྗེ་བཙུན་མི་ལའི་གི་སྒྲུབ་བརྒྱུད་དེ་ཚོ་རྗེ་རས་ཆུང་པ་ནས་བརྒྱུད་པའི་གཙོ་བོ་རས་ཁ་ལྕང་ལོ་གི་སྡེ། རྗེ་མཉམ་མེད་སྒམ་པོ་པ་ནས་བརྒྱུད་པའི་རབ་བྱུང་ངུར་སྨྲིག་གི་སྡེ། ད་དེ་ཚོ་ཐམས་ཅད་གངས་ཅན་རི་སུལ་ཐམས་ཅད་ལ་ད་སྒོམ་ཆེན་པའི་གང་དང་གང་བཞིན་པའི་གི་ད་སྐབས་ད་དྭགས་པོ་སློབ་མ་དེ་ཚོ་དཔེ་ཡར་འགྲོ་ཡར་རྒྱས་ཆེ་རུ་ཆེ་ནས་ཟླ་བ་ཡར་གྱི་ངོ་བཞིན་དུ་འོ་ད་འགྲོ་བཞིན་པའི་གི་སྐབས། འོ་ད་དེ་འདྲའི་ཅིག་གི་དུས་ཚོད་ཆགས་བསྡད་པ་རེད། འོ་དེ་རེད། ད་དེ་སྐབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་ཡང་དཔེ་སྤྱི་བཏང་གི་ཞེན་ཆགས་འདྲ་བོ་གང་ལ་གང་འཚམ་ཡོད་བསྡད་པའི་སྐབས་ཅིག་ཡིན་པ། འོ་ད་དེ་འདྲའི་འདྲ་བོ་ཟེར་བསྡད་པ། དྭགས་པོ་ལུང་པའི་ནང་ལོགས་ལ་ཡིན་ན་ཅིག་དཔལ་འབྱོར་གྱི་ཆ་རྐྱེན་གང་ལ་གང་འཚམ་ཡོད་བསྡད་པ་དེ། ད་ཁོང་གི་མཆོད་ཁང་གསར་མ་དེ་ཚོ་བཞེངས་པའི་སྐབས་སུ་སྦྱིན་བདག་དེ་ཚོ་དཔེ་ཤུགས་ཆེན་པོ་འདྲ་བོ་བརྒྱབ་བསྡད་པ་འདུག་བ། འོ་ད་དེ་འདྲའི་གི་ཐོག་ནས་འོ་མཚོན་ཐུབ་པ་ཅིག་རེད། འོ་ད་དེ་ཙམ་མ་གཏོགས་རྒྱུ་ཆ་འདྲ་བོ་གཞན་དག་མེད་དུས་ནི་རྒྱ་ཆེན་པོ་ཞིག་ཞུ་ཐབས་རྩ་བ་ནས་མི་འདུག།